བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུའི་བླ་ཆེན་བི་ཤོབ་ཀྲུ་ཀྲུ་མཆོག་སྐུ་ཚེ་རིང་པོར་བཞུགས་རྒྱུའི་ཐུགས་སྨོན་གནང་བ། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་མཇུག་སྒྲིལ་ཏེ་སྐུ་ཚབ་དོན་གཅོད་ཁག་གིས་ཚོགས་འདུ་འཚོགས་བཞིན་འདུག། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་རྒྱ་རིགས་ནང་ཤུགས་རྐྱེན་ཆེན་པོ་བཟོ་བཞིན་ཡོད་པ་རྒྱ་རིགས་དགེ་རྒན་ཆེན་མོ་ཤང་མིང་གིས་གསུངས་འདུག། ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་དགའ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2144ཟླ་བ་8པའི་ཚེས་22དང་ཕྱི་ལོ་2017ཟླ་བ་10པའི་ཚེས་12གཟའ་ཕུར་བུ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀ་ནི་འཛམ་གླིང་ནང་གི་རང་དབང་གི་འགོ་ཁྲིད་ལྟ་བུ་ཡིན་པས། ཨ་རིའི་ངོས་ནས་གོ་ལའི་ཚ་དྲོད་རྒྱས་བཞིན་པའི་གནད་དོན་དང་རྒྱལ་སྤྱིའི་དཀའ་རྙོག་ཁག་དམག་དོན་སྟོབས་ཤུགས་ཀྱི་ལམ་ནས་སེལ་ཐབས་བྱེད་བཞིན་པའི་དཀའ་རྙོག་ཁག་ལ་གདོང་ལེན་བྱེད་དགོས་པའི་ལངས་ཕྱོགས་ཤིག་བཟུང་དགོས་གལ་ཆེ་བའི་སྐོར། ཉེ་ཆར་བཞུགས་སྒར་རྡ་རམ་ས་ལར་5དང་50ཚོགས་འདུའི་ཐོག་ཆིབས་བསྒྱུར་བསྐྱངས་སྐབས་བཀའ་གནང་ཡོད་པ། ཨ་མི་རི་ཀའི་Washington Post་གི་གསར་འགོད་པ་Josh Rogin་གྱིས་བསམ་ཚུལ་གླེང་སྟེགས་སྤེལ་བའི་ནང་བཀོད་འདུག། 5དང་50ཚོགས་འདུའི་ཐོག་སུ་ཞིག་གིས་ཀྱང་ཚོགས་འདུའི་ནང་བྱུང་བའི་བགྲོ་གླེང་གི་གནད་དོན་སྐོར་བཀོད་མི་ཆོག་པའི་བཀའ་རྒྱ་བསྡམས་ཡོད་ན་ཡང་། གསར་འགོད་པ་Josh Rogin་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཚོགས་འདུའི་ནང་དོན་ཁག་ཅིག་ལུང་འདྲེན་ཆོག་པའི་ཆོག་མཆན་གནང་ཡོད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་འདུའི་ཐོག་ཨ་མི་རི་ཀའི་སྲིད་འཛིན་Donald Trump་མཆོག་གིས་ཨ་མི་རི་ཀ་གཙོ་བཟུང་གི་སྲིད་བྱུས་ཐོག་ལ་ཐུགས་བབ་པོ་མ་བྱུང་བ་བཀའ་གནང་ཞིང་། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ཕ་མེས་ཚོས་གུ་ཡངས་དང་རང་དབང་། མང་གཙོ་སོགས་ནི་ཧ་ཅང་གི་གལ་འགངས་ཆེན་པོར་ངོས་འཛིན་ཞུས་ཡོད་པ་རེད་ཅེས་བཀའ་གནང་འདུག། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་དང་མི་མང་གིས་བོད་དོན་ཐད་འགྱུར་བ་མེད་པའི་རྒྱབ་སྐྱོར་ཡོད་པ་བཀའ་གནང་བ་དང་སྦྲགས། གོ་ལའི་གནམ་གཤིས་འགྱུར་ལྡོག་གི་རང་བཞིན་ཐོག་བཀའ་གནང་སྐབས། གནམ་གཤིས་འགྱུར་ལྡོག་ལ་ཆོས་ལུགས་དང་ས་མཚམས་སོགས་ཀྱི་དབྱེ་བ་མེད་པའི་གནད་དོན་ཞིག་ཡིན་ན་ཡང་། ད་ལྟའི་ཨ་རིའི་སྲིད་འཛིན་གྱིས་རང་བྱུང་ཁོར་ཡུག་ཐོག་ཐུགས་སྣང་དེ་ཙམ་མ་གནང་པ་དེར་ངར་བསམ་ཚུལ་ཏོག་ཙམ་ཡོད་ཅེས་བཀའ་གནང་བ་དང་། འོན་ཀྱང་ཁོང་ནི་ཨ་མི་རི་ཀའི་མི་མང་གིས་འོས་བསྡུའི་ལམ་ནས་བདམས་ཐོན་ཞུས་པ་ཞིག་ཡིན་ཙང་། ངས་དེར་གུས་བརྩི་བྱེད་དགོས་ཀྱི་རེད་ཅེས་བཀའ་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ཕྱི་ཟླ་10པའི་ཚེས་9དང་10ཉིན་གྲངས་གཉིས་རིང་བོད་རྒྱ་ཞི་མོལ་ཚོགས་ཆུང་གི་ཚོགས་འདུ་མཇུག་སྒྲིལ་བའི་རྗེས། ཕྱི་ཚེས་11དང་12ཉིན་གྲངས་གཉིས་རིང་ཕྱིའི་རྒྱལ་ཁབ་ཁག་ཏུ་ཡོད་པའི་བོད་མིའི་སྐུ་ཚབ་དོན་གཅོད་ཁག་གི་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། སྐུ་ཚབ་དོན་གཅོད་ཁག་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱི་ཁྱབ་ཁོངས་ཡིན་ཞིང་། ད་རེས་ཀྱི་ལྷན་ཚོགས་དེའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་5དང་50འི་འཆར་སྣང་ལག་བསྟར་གནང་ཕྱོགས་དང་། ཕྱི་ལོ་2018ལོ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཀའ་དྲིན་རྗེས་དྲན་གྱི་ལོ་ཞིག་ཏུ་སྲུང་བརྩི་ཞུ་རྒྱུའི་འཆར་གཞི་སོགས་ངོ་སྤྲོད་གནང་འདུག་པར་བརྟེན། ཐེངས་འདིའི་སྐུ་ཚབ་དོན་གཅོད་རྣམ་པའི་ལྷན་ཚོགས་འདིའི་ཐོག་གནད་དོན་འདི་དག་གི་ཐད་བཀའ་བསྡུར་གནང་རྒྱུ་དང་། དེ་བཞིན་སྐུ་ཚབ་དོན་གཅོད་ཁག་གི་ལས་དོན་གནང་ཕྱོགས་ཐད་གྲོས་མོལ་གནང་རྒྱུ་ཡིན་འདུག། ཕྱིའི་རྒྱལ་ཁབ་12ནང་བོད་མིའི་སྐུ་ཚབ་དོན་གཅོད་ལས་ཁུངས་ཡོད་པ་དང་། དོན་གཅོད་ལས་ཁུངས་དེ་དག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཀྱི་ངོ་བོ་མཚོན་ཞིང་། དེ་ཡང་རྒྱ་གར་རྒྱལ་ས་ལྡི་ལི་དང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན། སུད་སི་གྲོང་ཁྱེར་ཇི་ནི་ཝ། ཉི་ཧོང་གི་རྒྱལ་ས་ཀྲོག་ཀྱོ། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན། ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བྷ་ར། ཨུ་རུ་སུའི་རྒྱལ་ས་མོ་སི་ཀོ། ཐའེ་ཝན་གྱི་རྒྱལ་ས་ཏའི་པེ། བྷ་ར་ཟིལ་གྱི་རྒྱལ་ས་སའོ་པའོ་ལོ། ལྷོ་ཨ་ཧྥེ་རི་ཀའི་རྒྱལ་ས་པི་ཊོ་རི་ཡ། སྦེལ་ཇམ་གྱི་རྒྱལ་ས་བྷ་ར་སེལ་སི་བཅས་ཀྱི་ནང་ཡོད་པ་རེད། ཉེ་ཆར་མཇུག་སྒྲིལ་བའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་28པ་དེ་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་ཞིང་། ཚོགས་འདུ་དེའི་ཐོག་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གཙོས་པའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་18མཉམ་ཞུགས་ཐོག་དམིགས་བསལ་གདན་ཞུ་གནང་པའི་མི་སྣ་བཞི་བཅས་ལྷན་འཛོམས་ཐོག་ཐེངས་འདིའི་5དང་50འི་འཆར་སྣང་དང་མ་འོངས་བོད་ཀྱི་གནས་བབ་སྤྱི་དང་། ལྷག་པར་དུ་བོད་ཀྱི་དཀའ་རྙོག་སེལ་ཐབས་སོགས་ཀྱི་སྐོར་བགྲོ་གླེང་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་སྐོང་ཚོགས་གནང་བའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་29པ་དེ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་Asia Health Resort་ཞེས་པའི་གསོལ་མགྲོན་ཁང་དུ་འདི་ཚེས་9དང་10ཉིན་གཉིས་ཀྱི་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་ཚོགས་ཡོད་ཅིང་། ཚོགས་འདུ་དེ་འདི་ཚེས་10ཉིན་གྱི་ཕྱི་དྲོ་མཇུག་སྒྲིལ་གནང་ཡོད་སྟབས། ཚོགས་འདུ་དང་འབྲེལ་བའི་སྐོར་ལ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་སུ་བཅར་འདྲི་ཞུས་སྐབས། ཁོང་གིས་ངོ་སྤྲོད་གནང་གསལ་དུ། ཉེ་ཆར་འཚོགས་པའི་5དང་50འི་ཚོགས་འདུའི་ནང་གནད་དོན་གལ་ཆེ་ཤོས་ཤིག་བོད་རྒྱ་ཞི་མོལ་ཡོང་ཐབས་སྐོར་ལ་བཀའ་བསྡུར་མང་པོ་ཞིག་བྱུང་ཡོད་པ་དེ་ཚོའི་ཐད་ལ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ནས་བསྐྱར་ཞིབ་དང་གོ་བསྡུར་གནང་ཡག་གིས་མཚོན། མ་འོངས་ཞི་མོལ་ཡོང་ཐབས་དང་ལས་དོན་ཚགས་ཚུད་གཏོང་ཐབས་སྐོར་བཀའ་བསྡུར་གནང་ཡོད་ཅེས། ད་ལྟའི་ཆར་ལ་ཡང་ད་ང་ཚོ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་གནས་སྟངས་ག་འདྲ་སླེབས་ཡོད་མེད་རེད། ད་ནང་བཞིན་གྱི་ད་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཐོག་ནས་ད་གང་ཅི་མ་འོངས་པ་ལ་ཡང་ཞི་མོལ་ཡོང་ཐབས་ལ་ཡང་ང་ཚོའི་ངོས་ནས་ལས་ཀ་ག་རེ་ག་རེ་བྱེད་དགོས་ཡོད་མེད། ད་ག་ནང་བཞིན་གྱི་ད་ཅིག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལས་ཀ་ཚགས་ཚུད་ག་འདྲ་གཏོང་དགོས་མེད་དེ་འདྲའི་ཐོག་ལ་ཡང་ང་ཚོ་ཞི་མོལ་ བཀའ་མོལ་བྱུང་སོང་ཞུ་བ་ཡིན། ད་དུང་ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དེ་བཀའ་ཤག་སྐབས་11པའི་བཀའ་བློན་ཁྲི་པ་དམ་པ་བསོད་ནམས་སྟོབས་རྒྱལ་མཆོག་གི་བཀའ་ཤག་སྐབས་ནས་འགོ་འཛུགས་ཀྱིས་གྲ་སྒྲིག་གནང་ཡོད་ཅིང་། དེའི་རྗེས་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེའི་བཀའ་ཤག་ནས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་མང་རུ་གཏོང་ཡ་དང་། དེ་ནས་ཕྱི་ལོ་2002ནས་10བར་འབྲེལ་མོལ་ཐེངས་འགའ་ཤས་གནང་ཡོད་པ་དང་། ལས་དོན་ཚོགས་ཆུང་ནས་2008ལོར་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཡིག་ཆ་སྤྲད་ཡོད་པ་དང་། དེ་ནས་2010ལོར་རྒྱ་ནག་གཞུང་གི་འཁྱོག་བཤད་ལ་ལན་འདེབས་གནང་ཡོད་པ་དེ་ཚོ་ཡང་ལས་དོན་ཚོགས་ཆུང་ནས་རྒྱབ་ལྗོངས་ལོ་རྒྱུས་དང་བོད་ནང་གི་གནས་སྟངས་སོགས་གཞིར་བཞག་བཀའ་ཤག་ལ་ཕུལ་ཏེ་ཐག་གཅོད་གནང་བ་ཞིག་རེད་ཅེས། རྩ་བའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལས་འགན་དེ་ག་ཟེར་ན། ཨ་ནི་ཅིག་གི་དགོངས་འཆར་བསྡུ་རུབ་བྱེད་ཡ་དང་བསམ་བློ་བཏང་ཡ་དང་དེ་འདྲའི་བྱས། ཨ་ནི་མཐའ་མའི་ཐག་གཅོད་དེ་བཀའ་ཤག་ནས་འདུ་གནང་ཞུ་དགོས་རེད་པ། དེ་འདྲ་རྩ་བའི་གི་རྒྱབ་ལྗོངས་ཀྱི་གནས་ཚུལ་མཁོ་སྒྲུབ་བྱེད་ཡ་རེད། ཡིག་ཆ་བཟོ་ཡ་རེད། དེ་བྱས། དེ་ནས་འདི་ཨ་ནི་བཀའ་ཤག་ལ་ཡ་སྙན་སེང་ཞུས། དེ་ནས་བཀའ་ཤག་གིས་ཐག་གཅོད་གནང་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད་ཞུ་བ་ཡིན། ཡང་ཁོང་གིས་ཕྱི་ལོ་2010འི་རྗེས་ལ་གཞུང་འབྲེལ་དམིགས་བསལ་སྐུ་ཚབ་ཕེབས་ཐུབ་མེད་ཀྱང་། གཞུང་འབྲེལ་མིན་པའི་བརྒྱུད་ལམ་གཞན་གྱི་ཐོག་ནས་འབྲེལ་ལམ་གནང་བཞིན་ཡོད་པའི་སྐོར་ལ་ཁོང་གིས། མཚམས་མཚམས་རྒྱལ་བ་རིན་པོ་ཆེ་གིས་ད་བར་སྐབས་ཅིག་ནས་བཀའ་གནང་འདུག་བ། ད་ག་ནང་བཞིན་རེད། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཡིན་མིན་ནས་ཅིག་གི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ད་ག་རེ་ཟེར་ད་ཚོགས་ཆུང་ཟེར་ནས་ད་ག་འཇལ་རྒྱ་མི་མཉམ་དུ་འབྲེལ་བ་བྱེད་ཡ་དེ་མུ་མཐུད་ནས་གནང་གི་ཡོད་ཟེར་ནས་བཀའ་གནང་ཞུ་བ་རེད་བ། ཡིན་ནའི་གཞུང་འབྲེལ་རང་ཐོག་ནས་ད་ག་འཇལ་2010ནས་བྱས་རྗེས་རྒྱ་ནག་མཉམ་དུ་འབྲེལ་མོལ་གྱི་དེ་ག་ཟེར་ད་གནས་སྟངས་དེ་མེད་པ་ཆགས་པ་རེད། ད་བར་ཞི་མོལ་མ་བྱུང་བའི་འགག་རྩ་དེ་རྒྱ་ནག་གཞུང་ལ་ཐུག་ཡོད་པའི་སྐོར་ལ་ཁོང་གིས་ངོ་སྤྲོད་འདི་ལྟར་གནང་བྱུང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་དབུ་མའི་ལམ་གཞི་ལ་བཞག་པའི་ཐོག་ནས། གཉིས་ཕན་དབུ་མའི་ལམ་གཞི་ལ་བཞག་པའི་ཐོག་ནས་རྒྱ་ནག་མཉམ་དུ་ཨ་ནི་ཞི་མོལ་ག་དུས་གནང་བ་ཡིན་ནའི་གནང་འདོད་ཡོད་ཟེར་བཀའ་གནང་ཡོད་རེད། ཡིན་པས་ནས་ད་འགག་རྩ་ཐུག་ཡ་དེ་ལ་རྒྱ་ནག་གཞུང་ངོས་ནས་ད་ཡ་ལན་མེད་པའི་རྒྱུ་མཚན་ལ་བརྟེན་བྱས་རྗེས་གཞུང་འབྲེལ་ཐོག་ནས་ད་ཡ་ལན་མེད་པའི་ཐོག་ནས་ད་གནས་ཚུལ་དེ་ཆགས་བྱས་རྗེས་ད་ལྟ་ང་ཚོ་ཞི་མོལ་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་འགག་རྩ་དེ་རྒྱ་ནག་གཞུང་ལ་ཐུག་དགོས་རེད་ཞུ། གཞུང་འབྲེལ་དམིགས་བསལ་སྐུ་ཚབ་བསྐོ་དང་མ་བསྐོ་དེ་གནས་སྟངས་ལ་གཟིགས་ནས་གལ་སྲིད་ཞི་མོལ་ཡོང་ཡག་གི་གནས་སྟངས་ཆགས་པ་ཡིན་ན། དམིགས་བསལ་སྐུ་ཚབ་བསྐོ་ཡག་ལ་སོགས་པ་དེ་འདྲ་མང་པོ་ཆགས་ཀྱི་རེད་མ་གཏོགས། ད་ལྟའི་ཆར་དམིགས་བསལ་སྐུ་ཚབ་བསྐོ་ཡག་གི་འཆར་གཞི་ཡོད་མ་རེད་ཅེས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་བསྟན་འཛིན་དོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་བི་ཤོབ་བླ་ཆེན་ཟུར་པ་ཌེ་སི་མོན་ཊུ་ཊུ་མཆོག་དགུང་གྲངས་86ལ་ཕེབས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་སྐུ་ཚེ་ཡུན་རིང་བརྟན་པའི་ཐུགས་སྨོན་མཛད་འདུག་རྙོག་འཛིང་ཆེ་བའི་འཛམ་གླིང་འདིའི་ནང་ཁོང་གི་སྐུ་ཚེ་ནི་ཧ་ཅང་རྩ་བ་ཆེན་པོ་ཞིག་ཡིན་པ་བཀའ་གནང་ཡོད་པ་རེད། ཕྱི་ཟླ་10པའི་ཚེས་11ནི་ཨར་ཆི་བི་ཤོབ་ཊུ་ཊུ་མཆོག་གི་སྐུའི་འཁྲུངས་སྐར་ཡིན་ཞིང་། ཉིན་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་འཚམས་འཕྲིན་ཞིག་བསྩལ་འདུག་པ་དེའི་ནང་། ངས་ཁྱེད་ནི་ཆོས་གྲོགས་བགྲེས་པ་ཞིག་ཏུ་ངོས་འཛིན་ཞུ་གི་ཡོད་ཅེས་དང་། དུས་ཡུན་རིང་པོའི་རིང་ངེད་གཉིས་ཞལ་འཚོ་བྱུང་བ་དེའི་རིང་ངས་ཁྱེད་ལ་དོན་དམ་གྱི་རྗེས་སུ་ཡི་རང་ཞུ་གི་ཡོད་ཅེས་བཀའ་གནང་འདུག་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། So your life is very precious. On this troubled world, troubled world, like you, we really need. So now, in spite 86 years, your birthday, I really, I want you to live at least, you see, few more years. ཁྱེད་ཀྱི་སྐུ་ཚེ་ནི་ཧ་ཅང་རྩ་བ་ཆེན་པོ་ཞིག་རེད། དམིགས་བསལ་རྙོག་འཛིང་ཆེ་བའི་འཛམ་གླིང་འདིའི་ནང་ང་ཚོར་ཁྱེད་ལྟ་བུ་ནི་ཧ་ཅང་དགོས་ངེས་ཆེ་བ་ཞིག་ཡིན་ལ། དེར་བརྟེན་ཁྱེད་ད་ཆ་དགུང་གྲངས་86ལ་ཕེབས་ཟིན་ན་ཡང་ད་དུང་ཡང་ལོ་མང་ཙམ་བཞུགས་རྒྱུར་ཐུགས་འདུན་གནང་གི་ཡོད་ཅེས་དང་། ཆོས་དཔོན་ཊུ་ཊུ་མཆོག་གིས་འཛམ་གླིང་མི་མང་ས་ཡ་མང་པོའི་སེམས་ལ་མིའི་རང་བཞིན་གྱི་རིན་ཐང་དང་ཆོས་དད་སོགས་ཀྱི་ཐད་ཤུགས་རྐྱེན་ཆེན་པོ་བཟོ་གནང་མཁན་ཞིག་ཡིན་པ་བཀའ་གནང་ཡོད་པ་རེད། ཨར་ཆི་བི་ཤོབ་ཌེ་སི་མོན་ཊུ་ཊུ་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྣམ་པ་གཉིས་ཀ་ནོ་བེལ་ཞི་བདེའི་བྱ་དགའ་བཞེས་པ་པོ་ཡིན་པར་མ་ཟད། བི་ཤོབ་ཊུ་ཊུ་མཆོག་ཆེད་དུ་མངགས་ནས་བཞུགས་སྒར་རྡ་རམ་ས་ལར་ཡང་ཆེད་ཕེབས་གནང་མྱོང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བི་ཤོབ་ཊུ་ཊུའི་དགུང་གྲངས་80འི་འཁྲུངས་སྐར་ཐོག་སྙན་ཞུ་ཕུལ་ཡོད་ན་ཡང་། ལྷོ་ཨ་ཧྥེ་རི་ཀའི་གཞུང་གིས་མཐོང་མཆན་ཕུལ་མེད་པ་རེད། ཁ་སང་ཕྱི་ཟླ་10པའི་ཚེས་11ཉིན་ལྷོ་ཨ་ཧྥེ་རི་ཀའི་ནང་བླ་ཆེན་ཊུ་ཊུ་མཆོག་གི་འཁྲུངས་སྐར་ཧ་ཅང་རྒྱས་པོའི་ངང་སྲུང་བརྩི་ཞུས་འདུག་ཅིང་། གཞས་པ་གྲགས་ཅན་U2རོལ་དབྱངས་ཀྱི་འགོ་ཁྲིད་གཙོ་བོ་བོ་ནོ་དང་། དེ་བཞིན་ནོ་བེལ་བྱ་དགའ་ཚོགས་ཆུང་གི་ཚོགས་གཙོ་བེ་རིད་རེས་ཨན་དར་སོན་སོགས་ནས་བརྙན་འཕྲིན་བརྒྱུད་འཚམས་འདྲི་ཡང་ཕུལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྱེད་ཀྱི་འཁྲུངས་སྐར་གྱི་ཉིན་མི་རྣམས་དགའ་དགའ་སྤྲོ་སྤྲོ་ཆེད་མཆོད་ཆང་མཆོད་ཀྱི་ཡོད་མདོག་ཁ་པོ་རེད། ངས་ཐག་རིང་ནས་ཁྱེད་ཚོའི་ཆང་དྲི་ཡང་ཚོར་ཐུབ་ཀྱི་འདུག་ཅེས་བཞེས་ཤོག་མཛད་འདུག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚམས་འཕྲིན་དེའི་ནང་མུ་མཐུད། Now this world, a lot of problem, a lot of trouble, actually our own creation. The only remedy, you see, this problem is compassion. འཛམ་གླིང་འདིའི་ནང་དཀའ་ངལ་དང་རྙོག་དྲ་མང་དག་ཞིག་ཡོད་པ་དེ་དག་ང་རང་ཚོ་རང་གིས་བཟོས་པ་རེད་ཅེས་དང་། སྙིང་རྗེ་དང་བྱམས་པ། བཟོད་སེམས་དང་གོ་ཤེས་བཅས་ནི་དཀའ་རྙོག་དེ་དག་གཅོད་པའི་ཐབས་གཅིག་པུ་དེ་ཡིན་ཞིང་། དེ་ནི་ཁྱེད་ཀྱིས་རྒྱུན་དུ་སློབ་ཁྲིད་ཙམ་དུ་མ་ཟད། ཁྱེད་རང་ཉིད་ཀྱི་མིག་དཔེ་མཚོན་པའི་ཐོག་ནས་ཉམས་ལེན་ཡང་གནང་མཁན་ཞིག་ཡིན་སྟབས། ངས་ཁྱེད་སྐུ་ཚེ་རིང་པོར་བཞུགས་པའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་བཀའ་གནང་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་ཕྱི་ཟླ་8པའི་ནང་ཨ་ཧྥེ་རི་ཁའི་ཡུལ་གྲུ་སྦོ་ཚ་ཝ་ནར་ཆིབས་བསྒྱུར་ཞབས་སོར་འགོད་མ་ཐུབ་པར་ཐུགས་འགྱོད་ཡོད་པ་དང་། ཐོག་མའི་ཆར་སྐབས་དེ་དུས་ཡུལ་དེའི་སྲིད་འཛིན་དང་བི་ཤོབ་ཀྲུ་ཀྲུ་རྣམ་གཉིས་མཇལ་འདོད་ཧ་ཅང་ཆེན་པོ་བྱུང་ཡང་། སྐུ་གཟུགས་ཀྱི་བབ་ཀྱི་ཐོག་ནས་ཆིབས་བསྒྱུར་ཕྱི་བཤོལ་མཛད་དགོས་བྱུང་བ་སོགས་སླར་ཡང་གསལ་བཤད་གནང་པ་དང་ཆབས་ཅིག་རིང་པོར་མི་འགོར་བར་སྦོ་ཚ་ཝ་ན་ནང་ཆིབས་བསྒྱུར་སྐྱོང་ཐུབ་རྒྱུའི་ཐུགས་རེ་གནང་གི་ཡོད་པ་དང་། སྐབས་དེར་སྦོ་ཚ་ཝ་ནའི་སྲིད་འཛིན་དང་དམིགས་བསལ་བི་ཤོབ་ཀྲུ་ཀྲུ་མཆོག་མཇལ་ཐུབ་རྒྱུའི་ཐུགས་རེ་ཆེན་པོ་གནང་གི་ཡོད་པ་བཀའ་གནང་འདུག་མཐའ་སྡོམ་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། So till our meeting, please take care. མ་མཇལ་བར་ཁྱེད་ཀྱི་སྐུ་གཟུགས་ལ་ཐུགས་ཅག་མཛད་གལ་ཆེ་ཞིང་། ངོས་རང་ཉིད་ནས་ཀྱང་རང་གི་གཟུགས་པོར་ཐུགས་ཅག་མཛད་རྒྱུ་ཡིན། ངའི་ཆོས་གྲོགས་སྐུ་གཟུགས་ཀྱི་འཕྲོད་བསྟེན་ཆེད་སྐུ་ངལ་མང་དུ་གསོ་གནང་ཡོང་བ་ཞུ་རྒྱུ་བཅས་བཀའ་གནང་ཡོད་པ་རེད། Should take care maximum way and take the more rest. དབུ་མའི་ལམ་གྱི་སྲིད་བྱུས་ཐོག་རྒྱ་རིགས་ཤེས་ཡོན་ཅན་གྱི་མི་སྣའི་ཁྲོད་རྒྱབ་སྐྱོར་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱིས་བརྗོད་བཞིན་ཡོད་ལ། རྒྱ་རིགས་མང་པོ་ཞིག་གིས་འདིའི་སྐོར་རྩོམ་བྲིས་མི་ཉུང་བ་ཞིག་ཀྱང་སྤེལ་མྱོང་ཡོད་པ་རེད། ལྷག་པར་དུ་ཨ་མི་རི་ཀའི་ནང་གནས་སྡོད་དེ་སྔོན་རྒྱ་ནག་ནང་གི་སློབ་གྲྭ་ཆེན་མོ་ཞིག་གི་དགེ་རྒན་ཡིན་པ་ཤ་མིང་ལགས་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཐབས་ལམ་དེས་རྒྱ་རིགས་ཁྲོད་ཤུགས་རྐྱེན་ཆེན་པོ་བཟོ་བཞིན་ཡོད་པ་རྡ་རམ་ས་ལའི་ཚོགས་འདུ་ཞིག་གི་སྐབས་གསུངས་འདུག་གནས་ཚུལ་རྒྱས་པ་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ། དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་དང་བུད་མེད་ལྷན་ཚོགས། ཆིག་སྒྲིལ་ཚོགས་པ་དང་ཆོལ་ཁ་གསུམ། ཚོང་ཁང་སྐྱིད་སྡུག་བཅས་ནས་གོ་སྒྲིག་གནང་སྟེ། བར་ལམ་ཨ་མི་རི་ཁ་གི་ནང་སོགས་སུ་གོང་ས་སྐྱབས་མགོན་ཆེན་པོར་མཇལ་འཕྲད་ཐེངས་མང་གནང་མྱོང་མཁན། རྒྱ་རིགས་མཁས་པ་དང་དགེ་རྒན་ཆེན་མོ་ཤ་མིང་གདན་ཞུས་ཀྱིས། སྤྱི་ཟླ་10པ་གི་ཚེས་པ་11ཉིན་གྱི་དགོང་ཁར་རྡ་རམ་ས་ལ་ཡོངས་གླིང་སློབ་གྲྭའི་ནང་། དབུ་མའི་ལམ་གྱིས་རྒྱ་མི་རིགས་ཀྱི་ཁྲོད་དུ་བཞག་པ་གི་ཤུགས་རྐྱེན་གྱི་སྐོར། གཏམ་བཤད་དང་དྲི་བ་དྲིས་ལན་བཅས་གནང་སོང་བར། བོད་མི་རྒན་གཞོན་ཧ་ཅང་མང་པོས་དམིགས་བསལ་དོ་སྣང་ཆེན་པོ་གི་སྒོ་ནས་ཕེབས་ཡོད་ཅིང་། སྐབས་དེར་རྒྱ་རིགས་མཁས་དབང་ཤ་མིང་གིས་གསུངས་དོན། 我们呢也不是要反对中国人，那么我们只是认为就是中国目前政府的许多政策呢，那么是错的。 དབུ་མའི་ལམ་གྱིས་རྒྱ་མི་རིགས་དང་རྒྱ་ནག་རྒྱལ་ཁབ་ལ་ངོ་རྒོལ་གནང་གི་མེད་པར། ད་ལྟའི་རྒྱ་ནག་གཞུང་གིས་བོད་ནང་འཛིན་པ་གི་སྲིད་བྱུས་དེ་འགྲིག་གི་མི་འདུག་ཅེས་སྐྱོན་བརྗོད་གནང་བཞིན་པ་དེས། རྒྱ་རིགས་སྤྱི་ཚོགས་སུ་ཤུགས་རྐྱེན་དང་བག་ཆགས་གཏིང་ཟབ་བཞག་ཡོད་པ་དང་། ལོ་རྒྱུས་སྟེང་བོད་རྒྱ་མི་རིགས་གཉིས་མཉམ་དུ་གནས་ཐུབ་ཡོད་པ་གང་ཞིག་ལ། མ་འོངས་པར་མཉམ་དུ་གནས་མི་ཐུབ་དོན་གང་ཡང་མེད་ན་ཡང་། འདས་པའི་ལོ་60འི་རིང་རྒྱ་ནག་གཞུང་གི་བྱེད་བབ་ལ་བརྟེན། བོད་རྒྱ་མི་རིགས་གཉིས་བར་གྱི་འབྲེལ་ལམ་ལ་གཏོར་བཤིག་ཚབས་ཆེན་ཐེབས་ཡོད་ཅེས་དང་། ཡང་ཁོང་གིས་ད་ཆ་ཕྱོགས་གང་ས་ནས་འཚམ་ཤོས་དེ་དབུ་མའི་ལམ་ཡིན་པ་གི་སྐོར་གསུངས་རྒྱུར། 那么中间道路呢，那么恐怕也是一个最好的一个选择，那么是基于目前的这个现实的这么一个必然的一个需求。 ད་ལྟའི་བོད་ཀྱི་དངོས་ཡོད་གནས་སྟངས་དང་རྒྱལ་སྤྱིའི་སྤྱི་ཚོགས། རྒྱ་གར་དང་རྒྱ་ནག་གི་ཆབ་སྲིད་གནས་བབ་བཅས་གང་ལ་བལྟས་ན། ཁོ་རང་གིས་བསམ་ན་ད་ཆ་ང་ཚོའི་དགོས་མཁོ་དང་འཚམ་ཤོས་དང་ཡག་ཤོས་དབུ་མའི་ལམ་མཐོང་གི་ཡོད་པ་དང་། དབུ་མའི་ལམ་དེ་རྒྱུ་མཚན་ལྡན་པ་དང་རྒྱ་རིགས་ཤེས་ཡོན་ཅན་སྤྱི་དང་། ལྷག་པར་རྒྱ་ནག་ནང་གི་ཤེས་ཡོན་ཅན་ཚོར་ཕར་གསེད་བཀྲོལ་བྱས་ན། ཁོང་ཚོ་ཧ་ཅང་མང་པོས་སྲིད་བྱུས་དེ་གལ་ཆེན་དང་བོད་རྒྱ་གཉིས་ཕན་ལ་ངོས་འཛིན་གནང་གི་འདུག་ཅེས་ངོ་སྤྲོད་གནང་སོང་། དེ་མིན་གཏམ་བཤད་དེ་གོ་སྒྲིག་གི་གཙོ་སྐྱོང་གནང་མཁན་སྤྱི་འཐུས་བློ་བཟང་ཆོས་འབྱོར་ནས་གསུངས་དོན། མི་མང་གི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་ཐོག་ལ་དངོས་གནས་དྲང་གནས་ཅིག་ཡིད་ཆེས་རྩེ་གཅིག་ཏུ་ཡོད་པའི་རྣམ་པ་དེ་ད་ལྟ་བར་དུ་བསྟན་ཡོད་པ་རེད་ལ། ད་དུང་ཤུགས་ཆེ་ཟིག་བསྟན་དགོས་ཡ་དེ་གལ་ཆེན་པོ་ཞིག་ཁོ་རང་ཚོའི་ཐོག་ནས་མཐོང་ནས་ཚོགས་འདུ་འདི་གོ་སྒྲིག་བྱས་པ་རེད་ལ། དེ་རིང་གི་ཚོགས་འདུ་གི་གཏམ་བཤད་གནང་མཁན་ཡིན་པ་ཡིན་ན་ཡང་རྒྱ་རིགས་ཀྱི་ནང་གི་ཤེས་ཡོན་ཅན་དངོས་གནས་དྲང་གནས་ཚད་དང་ལྡན་པ་ཞིག་གདན་འདྲེན་ཞུས། ཨ་ནི་ཁོང་གི་ས་ནས་རྒྱ་ནག་ནང་ལ་མི་མང་གི་ནང་ལ་བཞག་པའི་ཤུགས་རྐྱེན་དེ་བོད་མི་མང་གི་སེམས། ཨ་ནི་བོད་མི་མང་གི་ཐོག་ནས་དབུ་མའི་ལམ་གྱི་ཐོག་ལ་ཡིད་ཆེས་དང་ག་འདྲ་ཡོད་མེད་དེ་ཚོ་གི་རྣམ་པ་དེ་ཨ་ནི་ཁོ་རང་བརྒྱུད་ནས་ཕར་བརྡ་སྤྲོད་ཡ་འདྲ་བོ་ཅིག་ད་གཙོ་ཆེ་ཤོས་འདྲ་བོ་ཅིག་དེ་འདྲས་རེད་ཤག་དེ་ནས་གསུང་བཤད་ལ་ཉན་མཁན་ཁྲི་སྲོང་རྡོ་རྗེ་ལགས་ནས་བསམ་ཚུལ་བཤད་རྒྱུར། བོད་ཀྱི་ལོ་རྒྱུས་རེད། ད་ག་ནང་བཞིན་གྱི་བོད་ཀྱི་ད་ལྟའི་གནས་སྟངས་རེད། འདི་ཚང་མ་ལ་མཁྱེན་མཁན་ཅིག་ཡིན་ཙམ་པ་ལ། འདི་ཚོ་དང་མཉམ་དུ་ང་ཚོས་གོ་བསྡུར་བྱས་པ་ཡིན་པ་ཡིན་ན། ཏན་ཏན་ང་ཚོ་ཕན་ཚུན་གཉིས་ཆ་ལ་གཅིག་གི་ཁ་གསལ་བོ་རེད། བློ་སྐྱེད་ཡོང་ཡ། ཨ་ནི་དེ་ཏན་ཏན་ཅིག་ཕན་གི་རེད་བསམ་གི་འདུག་ང་དེ་འདྲའི་གི་ཚོར་སྣང་བྱུང་། རྒྱ་ནག་མི་མང་གིས་བོད་ཐོག་འཛིན་པ་གི་ལྟ་ཚུལ་སོགས་ང་ཚོའི་མི་མང་དང་མཉམ་དུ་གོ་བསྡུར་གྱིས་ཤེས་གལ་ཆེ་བ་དང་། རྒྱ་རིགས་ཏེ་རྒྱ་ནག་གི་དམངས་གཙོ་དང་རང་དབང་གི་སྐོར་རེ་རྩོམ་བྲིས་དང་ལས་འགུལ་སྤེལ་བ། བོད་ཀྱི་གནས་སྟངས་ལ་ཡང་རྒྱུས་ཟིག་ཡིན་པ་གི་ཆ་ནས། འདི་ཚོ་དང་ལྷན་གོ་བསྡུར་བྱས་ན་ང་ཚོ་ཕན་ཚུན་གཉིས་ཀ་ལ་བློ་སྐྱེད་རག་གི་འདུག་ཅེས་འགྲེལ་བརྗོད་གནང་སོང་། རྒྱ་རིགས་ཤེས་ཡོན་ཅན་ཞིག་བཙན་བྱོལ་བོད་མིའི་ལྟེ་གནས་སུ་ཡོང་སྟེ། བོད་དོན་ལ་རྒྱབ་སྐྱོར་གཏམ་བཤད་གནང་མཁན་མང་པོ་མིན་པས། བོད་མི་རྒན་གཞོན་དང་སེར་སྐྱ་ཕོ་མོ་ཧ་ཅང་མང་པོ་ཕེབས་ཏེ་དྲི་བ་དྲིས་ལན་སོགས་གནང་ཡོད་པ་མ་ཟད། མང་ཚོགས་ཀྱི་ཁྲོད་ནས་རྒྱ་ནག་སྐམ་ས་ཆེན་པོའི་རྒྱ་རིགས་དེ་འདྲས་ཀྱང་དྲི་བ་ཕུལ་བ་སོགས་བྱུང་སོང། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། རྒྱ་གར་འབྲས་ལྗོངས་སུ་ཡོད་པ་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དུ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་ནས་བཀའ་འགྱུར་ལྗགས་ལུང་གནང་བཞིན་ཡོད་པའི་སྐོར། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་དཔལ་རྒྱལ་བ་ཀརྨ་པའི་རྗེས་ཀྱི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་མཁན་སློབ་དབུ་ཆོས་འདུས་མང་ཡོངས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་ནས་ཟླ་བ་འདིའི་ཕྱི་ཚེས་9ཉིན་ནས་དབུ་འཛུགས་ཀྱིས་ཟླ་བ་གཉིས་ཀྱི་རིང་། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྗགས་ལུང་དང་། དེ་བཞིན་བློ་སྦྱོང་དོན་བདུན་མ་དང་སྤྱོད་འཇུག་ལེའུ་དང་པོ་ནས་བཞི་པ་བར་བཀའ་ཁྲིད་གནང་རྒྱུ་ཡིན་པ་མ་ཟད། དད་ལྡན་མང་ཚོགས་ཀྱི་ཆེད་དུ་སངས་རྒྱས་སྨན་བླ། སྒྲོལ་ལྗང་། འོད་དཔག་མེད་དང་རྟ་ཕྱག་ཁྱུང་གསུམ་གྱི་ཚེ་དབང་སོགས་གནང་རྒྱུའི་མཛད་འཆར་ཡོད་སྐོར། རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་བཤད་གྲྭའི་སློབ་སྤྱི་མཁན་པོ་སྐལ་བཟང་ཉི་མ་ལགས་ནས་འགྲེལ་བརྗོད་གནང་དོན། སྐྱབས་རྗེ་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་ནས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྗགས་ལུང་གནང་རྒྱུ་རེད། ཨ་ནི་བཀའ་འགྱུར་ཕལ་ཆེར་པོ་ཏི་103ཙམ་ཡོད་དུས། ཨ་ནི་ཉི་མ་རེ་རེ་ལ་བཀའ་འགྱུར་པོ་ཏི་གཉིས་རེ་གཉིས་རེ་གསུང་ཡག་དང་། ཐེངས་འདིའི་རྒྱལ་བའི་བཀའ་འགྱུར་ལྗགས་ལུང་གི་གོ་སྒྲིག་ཞུ་མཁན་ནི་གདན་ས་རུམ་བཏེག་ལྗགས་ལུང་གོ་སྒྲིག་ཚོགས་ཆུང་ཡིན་པ་དང་། ད་རེས་ཀྱི་ཆོས་འབྲེལ་སྐབས་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་དད་ལྡན་ཆོས་ཞུ་བ་2000ལྷག་ཕེབས་ཡོད་པ་རེད། དཔལ་རྒྱལ་བ་ཀརྨ་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། འཛམ་གླིང་ནང་བོད་ཀྱི་ཆོས་དང་རིག་གཞུང་དང་། དེ་བཞིན་བོད་ཀྱི་སྨན་དང་རྩིས་ཀྱི་རིག་གཞུང་ཐོག་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་སྐབས་འདིར། དབུས་སྨན་རྩིས་ཁང་གི་སྨན་པ་དང་རྩིས་པ་ལ་སོགས་པ་ལས་གྲུབ་པའི་སྐྱོར་འགོད་ཚོགས་ཆུང་ཞིག་ཨ་མི་རི་ཀའི་རྒྱལ་སའི་ཁུལ་དུ་ཆེད་ཕེབས་གནང་ཡོད་པ་རེད། འདིའི་སྐོར་གཡུ་སྒྲོན་ལགས་དང་པ་སངས་དོན་ལྡན་ལགས་གཉིས་ནས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། ལྷ་ས་སྨན་རྩིས་ཁང་བཙུགས་ནས་ལོ་101འཁོར་བ་དང་། བཞུགས་སྒར་རྡ་རམ་ས་ལ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་མཆོག་གིས་སྨན་རྩིས་ཁང་བསྐྱར་དུ་བཙུགས་གནང་ནས་ལོ་56འཁོར་བའི་དུས་ཚོད་དང་སྟབས་བསྟུན་བྱས་ནས། ཨ་ནི་རྒྱ་གར་རྡ་རམ་ས་ལ་ལ་ཡང་བོད་ཀྱི་སྨན་རྩིས་ཁང་གིས་ཨ་མི་རི་ཀའི་ནང་ལ་ཡང་སྨན་དང་རྩིས་སྐོར་སྐྱོད་གནང་མཁན་ཁག་ཅིག་འདུག་སེ་ཕེབས་འདུག། ཁོང་རྣམ་ཚོ་སྐོར་སྐྱོད་གནང་མཁན་ཁག་ཅིག་ཨ་མི་རི་ཀའི་ད་ཝི་ཇི་ནི་ཡ་མངའ་སྡེའི་ནང་ལ་ཡང་ཕྱི་ཟླ་10པའི་ཚེས་9ཉིན་ཀ་འབྱོར་རྗེས། ཨ་ནི་ཚེས་15བར་ལ་ཡང་ཉི་མ་བདུན་ཅིག་འདུག་སེ་སྐོར་སྐྱོད་གནང་མཁན་རེད་ཤག། ཨ་ནི་དེའི་སྐོར་སྐྱོད་གནང་མཁན་ཁོང་རྣམ་ཚོ་ཨ་ནི་ཕྱི་ཟླ་10པའི་ཚེས་10ཉིན་ཀ་ཨ་ནི་ཝི་ཇི་ནི་ཡ་མངའ་སྡེའི་ནང་ཡོད་པའི་འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་ཀྱི་ནང་ལ་ཡང་འདུག་སེ་སྨན་དང་རྩིས་དེ་ནང་བཞིན་ཨ་ནི་སྨན་རྩིས་ཁང་གི་དངོས་རྫས་བཙོང་ན་ཡང་འདུག་སེ་གོ་སྒྲིག་གནང་ཤག། ད་རིང་འདིར་ཕེབས་པའི་སྨན་པ་བསྟན་འཛིན་ཆོས་དབྱིངས་ལགས་སོགས་ད་ཕྱི་རྒྱལ་གྱི་མི་རིགས་ནང་ལ་ཡང་ཨ་ནི་བོད་ཀྱི་གསོ་བ་རིག་པའི་ཐོག་ལ་ཡང་དོ་སྣང་དང་བྱེད་མཁན་ག་འདྲས་ཡོད་མེད་སྐོར་ལ་ཡང་བཀའ་འདྲི་ཞུས་པ་ཡིན། ཨ་ནི་ཕྱི་རྒྱལ་མི་རིགས་ཁག་གིས་ནམ་རྒྱུན་བོད་སྨན་ལ་དོ་སྣང་ཧང་སང་ཆེན་པོ་ཡོད་པ་འདི་ཚང་མས་མཁྱེན་གསལ་བྱས། ལྷག་པར་དུ་ག་རེ་ལབ་ན་ང་རང་ཚོའི་གི་ད་བོད་པའི་མི་རིགས་འདི་ཚོ་རྩིས་གཞི་ཕྱི་རྒྱལ་ཁག་འདི་ཚོ་ལ་བོད་སྨན་གྱི་ད་མང་བ་ཕན་གྱི་ཡོད་རེད། མགྱོགས་པ་ཕན་གྱི་ཡོད་རེད། གང་ཡིན་ཟེར་ན་ཟས་སྤྱོད་ལམ་སྟོན་ག་རེ་ང་ཚོས་ཀྱི་ག་རེ་སྤྲད་བཞག་པ་འདི་ཁོང་ཚོས་ཀྱི་ལག་བསྟར་འདི་ཡག་ག་བྱེད་ཀྱི་ཡོད་རེད། གང་ཐུབ་ཐུབ་ད་ང་ཚོ་དཔེར་ན་འདི་མ་ཟ་འགྲོ་ལབ་ན་ཁོང་ཚོས་ཀྱི་ད་འོ་འདི་ཡག་པོ་ཉན་འདི་འདྲ་བྱེད་དུས་སྨན་དེ་རྒྱུན་ཡག་པོ་བསྲིང་ཐུབ་ཀྱི་འདུག་ཕྱི་རྒྱལ་མི་རིགས་ཁག་གིས། ད་ང་ཚོ་མི་དེ་ཚོ་འོ་འདི་ཏོག་ཙམ་དཀའ་ལས་འདུག། ད་ད་རིང་དམིགས་བསལ་དེ་ཡ་གནས་ཚུལ་གཅིག་མཐོང་ཡ་དེ་ཨ་ནི་ཕྱི་རྒྱལ་མི་རིགས་ནང་ལ་ཡ་ཨ་ནི་བོད་ཀྱི་སྨན་མ་ཡིན་པ་རྩིས་ཀྱི་ཐོག་ལ་ཡ་དོ་སྣང་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཅིག་འདུག། དེ་ཡིན་དུས་ཙང་ནས་ད་ད་རིང་ཨ་ནི་སྨན་རྩིས་ཁང་ནས་ཕེབས་པའི་ཨ་ནི་རྩིས་པ་ཚེ་རིང་ཆོས་འཛོམས་ལགས་སོགས་ཨ་ནི་གཅིག་གིས་ཕྱི་རྒྱལ་མི་རིགས་ཚོས་ད་རྩིས་རྒྱག་དགོས་ཡ་ག་རེའི་ཐོག་ལ་ཡ་བཀའ་འདྲི་ཞུ་གི་ཡོད་མེད་དང་ཁོང་ཚོ་ག་རེའི་ཐོག་ནས་རྩིས་རྒྱག་གི་ཡོད་མེད་སྐོར་ལ་ཡ་བཀའ་འདྲི་ཞུས་པ་ཡིན། ད་སྤྱིར་བཏང་འདི་རེད། ད་ཁ་ས་འདི་ང་ཚོའི་རྩིས་སྐོར་འབྱོར་བ་ཅིག་གི་ས་ཆ་ག་པར་ཕྱིན་ནས་ཅིག་གི་དོ་སྣང་བྱེད་མཁན་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། རྩ་བའི་ང་ཚོས་ད་ལྟ་དུས་ཚོད་སྐོར་ད་ཅིག་གི་ད་མི་རེ་རེ་ལ་ཡ་དུས་ཚོད་གལ་ཆེ་བཟོ་བྱེད་དུས་ཆུ་ཚོད་ཕྱེད་ཀ་ནས་སྐར་མ་45འི་བཟོ་ཅིག་བཞག་དགོས་རེད། ཡིན་ན་འདི་ནང་ལ་ཡ་གང་ཐུབ་ཐུབ་ཀྱི་མི་ཚེ་གཅིག་ནང་གི་བདེ་སྡུག་ཆ་ཚང་ཅིག་བཤད་བསྡད་ཡོད་རེད་བ། ཅིག་ཐོག་མར་སོ་སོའི་བཙས་པ་ནས་བྱས་བྱས་ནས་ད་མཐའ་མ་མི་ཚེ་འདི་མ་བྱས་གཞུག་གུ་མ་འགྲིག་བར་ལ་ཡ་ཅིག་གི་བདེ་བ་སྡུག་བསྔལ་ག་རེ་ཡོང་དགོས་པ་ཆ་ཚང་བཤད་པ་ཙམ་མ་ཡིན་པའི་འདིའི་སྒང་ལ་ཡ་རིམ་གྲོ་ག་རེ་བྱེད་དགོས་ཡོད་མེད། ད་གང་ཅི་ང་ཚོ་ཨ་ལེ་ནང་པ་ཡིན་ན་ད་ཨ་ལེ་ཅིག་གི་ཆོས་ཕྱོགས་ཀྱི་བྱ་བ་མང་པོ་བྱེད་རོགས། ད་འདི་མེད་པ་ཡིན་ན་ང་ཚོ་འདི་ཡས་མས་ཀྱི་ཐོག་ནས་སྤྱི་བཏང་གི་ཡང་རིགས་མཐུན་བྱས་ནས་སོ་སོ་ཁ་ཚང་སོ་སོ་སོ་ལ་ཡ་ག་རེ་བྱས་ན་དགའ་འདུག་འདི་གའི་ཆ་ཚང་བྱས་བསྡད་ཤེས་དུས་ཨ་ནི་ཁོང་ཚོ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཨ་ནི་ད་རིང་རྒྱལ་སའི་མངའ་ཁུལ་ལ་ཡ་འདུག་སེ་ཕེབས་ཡག་གི་གྲ་སྒྲིག་གནང་མཁན་གཙོ་བོ་འདི་ཨ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཡོད་པའི་ཨ་ནི་བོད་སྐུ་ཚབ་དོན་གཅོད་ཁང་རེད། འདིའི་ཐོག་ལ་ཡ་ཕྱག་རོགས་གནང་མཁན་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་སོགས་མང་པོ་ཅིག་གིས་ཨ་ནི་རྒྱབ་སྐྱོར་དང་ཕྱག་རོགས་གནང་གི་འདུག་འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་ནས་ཨ་ནི་གནས་ཚུལ་ཕུལ་མཁན་འདི་ཉི་མ་གཡུ་སྒྲོན་ཡིན། ཨ་ནི་པར་སྐྱོན་གནང་མཁན་འདི་པ་སངས་དོན་ལྡན་ལགས་རེད། ཉེ་ཆར་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་ཀོ་ཊ་ཀ་ནལ་རྒྱལ་སྤྱིའི་སློབ་གྲྭའི་འཛིན་རིམ་བརྒྱད་པའི་སློབ་ཕྲུག་ཁག་ཅིག་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་སྐོར་སྐྱོད་བྱས་འདུག་ཅིང་། སྐབས་དེར་སློབ་ཕྲུག་ཚོར་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་སྟངས་དང་བོད་མིའི་གོམས་གཤིས་ཐོག་མཐོང་ཚུལ་ཧ་ཅང་གི་ཟབ་པོ་བྱུང་ཡོད་འདུག་གནས་ཚུལ་རྒྱས་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱི་དགོངས་བཞེད་ལམ་སྟོན་ལ་བརྟེན་ནས་འཛམ་གླིང་ནང་མི་མང་པོ་ཞིག་གི་མི་ཚེའི་ནང་ཕན་ཐོགས་ཀྱི་འགྱུར་བའི་ཤུགས་རྐྱེན་ཤུགས་ཆེ་ཐེབས་ཡོད་པ། དེ་སྔ་ང་རང་གི་འཛིན་གྲོགས་ཤིག་གི་མདུན་ནས་གོ་ཐོས་བྱུང་ཡང་། ད་ལན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་སླེབས་པའི་སྐབས། གཞིས་ཆགས་དེའི་ཚགས་ཚུད་གནས་སྟངས་དང་མང་ཚོགས་ཀྱི་ཁྲོད་མགོན་པོ་གང་ཉིད་ཀྱི་བཀའ་དྲིན་སྙིང་བཅངས་ཡོད་པ་དེ་ནི་༸གོང་ས་མཆོག་གི་ཤུགས་རྐྱེན་ཆེན་པོ་ཡོད་པ་དངོས་སུ་ཉམས་མྱོང་བྱུང་རྗེས། རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེའི་ཀོ་ཊ་ཀ་ནལ་རྒྱལ་སྤྱིའི་སློབ་གཉེར་ཁང་གི་འཛིན་རིམ་བརྒྱད་པའི་སློབ་ཕྲུག་ཚོས་གཞིས་ཆགས་འདིའི་ནང་ཉིན་གཉིས་ཀྱི་སྐོར་སྐྱོད་ཀྱི་སྣེ་ཁྲིད་གནང་མཁན་སློབ་གྲྭ་དེའི་དབྱིན་ཇིའི་དགེ་རྒན་བྷི་རི་གེ་ཏི་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། One of my classmates get to listen to the Dalai Lama, and so how that one classmate described him was an amazing thing to listen to, how this one man can shape so many people's lives. And རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེའི་ཀོ་ཊ་ཀ་ནལ་རྒྱལ་སྤྱིའི་སློབ་གཉེར་ཁང་གི་འཛིན་རིམ་བརྒྱད་པའི་སློབ་ཕྲུག་ཚོས་འདས་པའི་ལོ་ངོ་10་ཙམ་ཞིག་ནས་བཟུང་ལོ་ལྟར་སློབ་ཕྲུག་ཚོས་རང་ཡུལ་ཕྲལ་ནས་གཞན་ཡུལ་རྒྱ་གར་ལུང་པའི་ནང་སྐྱབས་བཅོལ་དུ་གནས་པའི་བོད་མི་ཚོས་རང་གི་ཆོས་དང་རིག་གཞུང་སྐད་ཡིག་དང་། གོམས་གཤིས་དང་ཟས་གོས་དེ་བཞིན་བོད་མིའི་འཚོ་བའི་གནས་སྟངས་བཅས་ཀྱི་ཐོག་ཤེས་རྟོགས་ཡོང་རྒྱུའི་ཆེད་སློབ་ཕྲུག་ཚོས་གཞིས་ཁོངས་དེའི་ནང་ལྟ་སྐོར་ཡོང་བཞིན་པ་ལྟར། སློབ་ཕྲུག་ཚོའི་ངོས་ནས་ཀྱང་སློབ་གྲྭའི་འཛིན་གྲྭ་ལས་ལྷག་པ་སྐོར་སྐྱོད་དེའི་ཐོག་ནས་ཤེས་ཡོན་སློབ་སྦྱོང་རག་ཡོད་པའི་ཉམས་མྱོང་བྱུང་ཡོད་པ། བྷི་གེ་ཏི་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་བྱུང་། Because our school has come here for many, many years, and each time our students have always learned something that is beyond what they can learn just in the classroom. བདུན་ཕྲག་འདིར་རེས་གཟའ་ལྷག་པ་དང་ཕུར་བུ་ཉིན་གཉིས་རིང་ཀོ་ཊ་ཀ་ནལ་རྒྱལ་སྤྱིའི་སློབ་གཉེར་ཁང་དེའི་འཛིན་རིམ་བརྒྱད་པའི་སློབ་ཕྲུག་གྲངས་43་དང་དགེ་ལས་གྲངས་བདུན་ཙམ་ཞིག་གཞིས་ཆགས་འདིའི་ནང་ཡོད་པའི་བོད་ཕྲུག་ཁྱིམ་སྡེ་དང་དགོན་སྡེ་ཁག་དེ་བཞིན་རྒན་གསོ་ཁང་དང་གྲོང་སྡེ་ཁག་ཅིག་གི་ནང་ལྟ་སྐོར་ལ་བསྐྱོད་ཡོད་པ་རེད་འདུག་ལ། སྐབས་དེར་སློབ་ཕྲུག་ཨན་ཤུ་མན་ལགས་ཀྱིས་གཞིས་ཆགས་འདིའི་ནང་ཡོང་བའི་ཉམས་མྱོང་བརྗོད་དོན་ལ། Where we met lots of monks, and from this I learned that the Tibetans are very religious. ང་ཚོ་དང་པོ་དགོན་པ་ཁག་ལ་ཕྱིན་པ་ཡིན། སྐབས་དེར་དགེ་འདུན་པ་མང་པོ་མཇལ་བྱུང་ལ། དེ་དུས་ངས་བོད་མི་ཚོ་ཆོས་དད་ཆེན་པོ་ཡིན་པ་ཤེས་རྟོགས་བྱུང་བ་མ་ཟད། དགོན་པ་དེ་དག་བཅས་ལ་བཟོ་བཀོད་མཛེས་སྡུག་ལྡན་པ་ཞིག་རེད་འདུག་ཅེས་འགྲེལ་བརྗོད་གནང་བྱུང་ལ། ཡང་སློབ་མ་སུ་ཨེ་སི་ལགས་ཀྱིས་ཉམས་མྱོང་བརྗོད་དོན་ལ། We're here to see the different communities in exile, and so we learned that even though they're separated from their culture, they still have maintained how they lived back in the past. And I ང་ཚོ་འདིར་ཡང་བཙན་བྱོལ་བོད་མིའི་གནས་སྟངས་རྒྱུས་ལོན་བྱེད་པའི་སྐབས་སུ་བོད་མི་རྣམས་རང་ཡུལ་བྲལ་ཏེ་སྐྱབས་བཅོལ་དུ་གནས་ཡོད་པ་ཡིན་ནའི། ད་དུང་བོད་པའི་ཆོས་དང་རིག་གཞུང་མ་ཉམས་པར་བདག་གཅེས་ཐུབ་པ་དེ་ནི་ངོ་མཚར་སྐྱེ་གཞི་ཞིག་རེད་འདུག་ཅེས་འགྲེལ་བརྗོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་མདོ་འཛིན་དང་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2016་ཕྱི་ཟླ་10་པ་ཚེས་21་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་ཏུ་གནས་སྡོད་བོད་མི་རྣམས་ལ་བཀའ་སློབ་གནང་སྐབས། ཆོས་ལ་དད་པ་དག་སྣང་ཡོད་པ་དེ་ཡག་པོ་རེད་དེ། ཆོས་ལ་བརྟག་དཔྱད་བྱེད་དགོས་པ་མ་ཚད། ཐོག་མར་བླ་མ་ཞིག་མ་བསྟེན་གོང་ལ་བླ་མ་ཡི་མཚན་ཉིད་ཚང་གི་ཡོད་མེད་དང་། བརྟག་དཔྱད་བྱེད་དགོས་པ་དེ་ཡང་གལ་ཆེན་པོ་རེད་ཅེས་བཀའ་སློབ་ལམ་སྟོན་འདི་འདྲ་ཞིག་གནང་འདུག་ད་བ་དེ་འདྲ་གི་ང་ཚོས་ཞིབ་འཇུག་བྱས་ནས་བརྟག་དཔྱད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཅེས་སོང་བ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སྐྱབས་སུ་མཆི་ཟེར་ནས་ཅིག་འདུག་སེ་ལམ་སང་འགྲོ་བསྡད་ཡ་དེ་ཡག་པོ་ད་རེད་དེ། ཡིན་ནའི་ཨེ་ནི་ཅིག་བླ་མ་རྫུན་མ་དེ་འདྲས་ཨེ་ནི་ཟབ་ཚུལ་འདྲ་ཐོན་ཡོང་གི་འདུག་བ། རེད་བ། བརྟག་དཔྱད་བྱེད་དགོས་རེད། ལོ་ཁ་ཤས་ལོ་ཕལ་ཆེར་ལོ་15་ཅིག་གོང་ལ་རེད། རྒྱ་ནག་ནས་རྒྱ་མི་ཞིག་ང་ཐུག་ག་སླེབས་བྱུང་། ངས་ནི་ནམ་རྒྱུན་བཤད་བསྡད་ཀྱི་ཡོད། རྒྱ་མི་འདི་ང་ཡ། དེང་སང་རྒྱ་ནག་ནང་ལ་ཡ། མི་ནང་ཆོས་ལ་དོ་སྣང་བྱེད་མཁན་མང་པོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་བོད་ནས་ཨེ་ནི་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲས་དྷརྨ་རཱ་ཛ། ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲས་ཡོང་གི་འདུག་ཨེ་ནི་ རྒྱ་མི་ནང་པ་དེ་ཚོ་གྲས་ཀྱིས་ཨེ་ནི་བས་དྷརྨ་རཱ་ཛ་ཆོས་ཀྱི་རྒྱལ་པོ་ཡིན་ཙང་བས་དད་པ་རུ་བཞག་བྱས་བྱས་ཨེ་ནི་དངུལ་འདྲ་ཕུལ་ཅིག་འདུག་བྱེད་དུས་གང་ཚང་སོ་ནས་ཆོས་ཀྱི་རྒྱལ་པོ་ག་རེ་དགོས་ཀྱི་རེད་ཟེར་ན་ཆོས་ཀྱི་རྒྱལ་པོ་སྐྱེ་དམན་དགོས་ཀྱི་འདུག་ས། ཨེ་ནི། ད། ཡོད་ཡོད་དེ། ཨེ་ནི། ག་ཨོ། ཨེ་ནི་ཆོས་ཀྱི་རྒྱལ་པོ་ལ་ཡ་སྐྱེ་དམན་དགོས་ཀྱི་འདུག་ཆོས་ཀྱི་རྒྱལ་པོ་ལ་ཡ་པད་ཤག་དགོས་ཀྱི་འདུག་ཨེ་ནི་དེ་ང་གཅིག་བྱེད་རོགས་བྱེད་ས། ང་རྒྱ་གར་བསྡད་པར་ངས་བྱ་ག་གེ་ཡོད་མ་རེད། ད་ཁྱེད་རང་ཚོ་རྒྱ་ནག་ནང་གི་ནང་པ་ཚོས་བླ་མའི་མཚན་ཉིད་འདི་ཤེས་དགོས་རེད། དེ་མདོ་སྡེ་རྒྱན་གྱི་ནང་ལོགས་ལ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་ཞེས་སོགས་གསུངས་བྱས་ཡོད་རེད། ཨོ་དེ་ཁྱེད་རང་ཚོས་ཤེས་དགོས་རེད། ཨེ་ནི་བོད་ནས་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་ཡོང་གི་འདུག་ན་མཚན་ཉིད་ཀྱི་དེ་བླ་མའི་ཅིག་ཀོ་ལི་ཕི་ཀེ་ཤན་ཚང་གི་འདུག་ག་མི་འདུག་ག་ལྟོས། བལྟས་ནས་ཅིག་དངོས་གནས་ཕ་གིའི་ད་མཚན་ཉིད་ཚང་གི་འདུག་ན་ཨེ་ནི་བླ་མའི་འདུ་ཤེས་བཞག་དེ་མ་བྱུང་བར་དུ་ཐག་རིང་ཙམ་བཞག་བྱས་བརྟག་དཔྱད་བྱེད། ངས་འདུག་སེ་ལབ་ཡིན། ཤེས་སོང་ང་། ས་དེ་འདྲ་ཡིན་དུས། དེའི་ལམ་རིམ་ཆེན་མོའི་ནང་ལ་ཡང་རྗེ་རིན་པོ་ཆེས་ལུང་འདི་དྲངས་ནས་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་གསུངས་དུས་འདི་ལུང་འདི་དྲངས་ནས་ལུང་འདིའི་སྔ་འགྲེལ་དེ་ཨེ་ནི་རང་མ་ཐུལ་བར་གཞན་འདུལ་བའི་གནས་མེད་པས། གཞན་རྒྱུད་བཏུལ་བར་འདོད་པ་དེ་གིས་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། རྒྱུད་འདུལ་ལུགས་དེ་ཡང་གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཡོད་པས་མི་ཕན་གྱི། བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ། དེ་ནི་བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས། དུལ་བ་ལ་སོགས་པ་གསུམ་གསུངས་སོ། སྔ་འགྲེལ་འདི་ཞིག་འདུག་ག་དཔེ་ཡག་པོ་རེད་བ། དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་མཐུན་པ་ཞིག་གསུངས་འདུག་ག་གཞན་ང་རང་ཚོ་ཕྱིས་ཀྱི་ལམ་རིམ་དཔེ་ཆ་ནང་ལོགས་ལ་ཨེ་ནི་བླ་མ་ལ་དཔེ་ཅི་མཛད་ལེགས་མཐོང་བྱེད་དགོས་རེད། ཨེ་ནི་ཅི་གསུང་བཀའ་བཞིན་སྒྲུབ་དགོས་རེད་ཟེར། ཨེ་ནི་བླ་མ་སྐྱག་ལང་ཤོག་བྱས། ངས་ད་ག་རེ་བྱས་ནས་མི་ཚོས་དག་སྣང་བྱེད་ཀྱི་རེད་བསམ་ནས་ཨེ་ནི་གང་བྱུང་མང་བྱུང་ཞིག་འདུག་བ། ཤེས་སོང་ང་། བྱས་ཙང་བླ་མས་སློབ་མ་ལ་མ་མཚན་ཉིད་ཚང་མ་ཚང་བརྟག་དཔྱད་བྱེད་དགོས་གསུངས་པ་རེད། ལོ་ནི་12བར་དུ་བརྟག་ཟེར་ཡིན་པ་ཡོད། དེ་ནང་བཞིན་སློབ་མས་བླ་མར་བརྟག་དཔྱད་བྱེད་དགོས་རེད། ར། གཅིག་བླ་མ་ཡིན་གཅིག་ཡས་ཡིན་སྤྲུལ་སྐུ་ཡིན་ཡས་ཡིན་ཟེར་འདྲ་ཡོད། བྱུང་ནས་དེ་ལམ་སང་ཡིད་ཆེས་མ་བྱེད་པ་བྱས་བརྟག་དཔྱད་བྱས། ཤེས་སོང་ང་། འདུག་སེ་ཡ། དེང་སང་དམིགས་བསལ་རྒྱ་ནག་ནང་བོད་བརྒྱུད་ནང་བསྟན་གྱི་བླ་མ་རྫུན་མ་དེ་འདྲ་མང་པོ་ཞིག་ཐོན་ནས་ཚུལ་མིན་གྱི་བྱ་སྤྱོད་སྤེལ་བཞིན་པ་ནི་ཧ་ཅང་ཉེན་ཁ་ཅན་ཞིག་ཆགས་ཡོད་འདུག་དེ་རིང་ང་ཚོས་གོང་ས་མཆོག་གི་བཀའ་སློབ་ཀྱི་ལེ་ཚན་འདི་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་གཟིགས་གནང་བར་བཀའ་དྲིན་ཆེ། དེ་ནས་བུད་མེད་ཀྱི་ལེ་ཚན་ནང་དབྱིན་ཇིའི་ཡུལ་གྱི་མི་སེར་ཡིན་པ་དེ་སྔོན་རྒྱལ་སྤྱིའི་དངུལ་ཁང་ལ་སོགས་པ་དཔལ་འབྱོར་དང་འབྲེལ་བའི་ཆེས་མཐོའི་ལས་རིགས་འཛིན་སྐྱོང་བ་ཞིག་ནང་པའི་བཙུན་མ་ཞིག་ཏུ་གྱུར་བ་ཁོང་གིས་སོ་སོའི་མི་ཚེའི་མྱོང་བ་དང་འབྲེལ་བའི་སྐོར་གྱི་དཔེ་དེབ་བཅིང་བ་ལས་གྲོལ་བ་ཞེས་པ་ཞིག་ཆེད་སྒྲིག་གནང་སྟེ་པར་སྐྲུན་གནང་ཡོད་པ་རེད། རྡོ་རྗེ་མཚོ་ལགས་ཀྱིས་ཨ་ནེ་པད་མ་བདེ་སྐྱིད་ལགས་ཀྱི་ཕྱག་དེབ་དེའི་ནང་དོན་དང་དེབ་ཀློག་པ་པོ་ཚོར་བསམ་བློའི་ཤུགས་རྐྱེན་ཇི་བྱུང་སོགས་སྐོར་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། དབྱིན་ཡུལ་གྱི་མི་སེར་ད་ལྟ་ལོ་ན་51ཡིན་པའི་ཨ་ནེ་པད་མ་བདེ་སྐྱིད་ལགས་ནི་སྔོན་མ་རྒྱལ་སྤྱིའི་དངུལ་ཁང་གི་དངུལ་རྩའི་ཞིབ་འཇུག་པ་ཞིག་ཡིན་ཞིང་། 2012ལོར་ཁོང་གིས་འབྲུག་ཡུལ་དུ་དགེ་ཚུལ་མའི་སྡོམ་པ་བཞེས་ཡོད་པ་མ་ཟད། 2015ལོར་འབྲུག་ཡུལ་གྱི་དབང་པོ་སྐྱོན་ཅན་ཚོར་རོགས་སྐྱོབ་ཀྱི་ཆེད་དུ་ཐེབས་རྩ་ཁང་། Opening Your Heart to Bhutan ཞེས་པའམ་འབྲུག་ཡུལ་ཆེད་ཀྱི་བྱམས་བརྩེའི་ཐེབས་རྩ་ཞེས་པའི་རོགས་ཚོགས་དེ་གསར་འཛུགས་ཀྱིས་དབྱིན་ཡུལ་དུ་དེབ་སྐྱེལ་བྱས་ཡོད་པ་རེད། དེའི་རྗེས་ལོ་གཅིག་གི་ནང་ཨ་ནེ་ཁོང་གི་མི་ཚེའི་མྱོང་བའི་སྐོར་གྱི་དཔེ་དེབ་ Set Free ཞེས་པའམ། བཅིང་བ་ལས་གྲོལ་བ་ཞེས་པ་དེ་འབྲི་རྩོམ་གྱིས་ད་ལོའི་ལོ་སྟོད་དུ་དཔར་སྐྲུན་འགྲེམས་སྤེལ་བྱས་ཡོད་པ་རེད། ཨ་ནེ་པད་མ་བདེ་སྐྱིད་ལགས་ཀྱིས་དཔེ་དེབ་དེ་འབྲི་རྩོམ་གནང་བ་བརྒྱུད་ནས་ཐེབས་རྩ་ཁང་དེར་དཔལ་འབྱོར་མཐུན་རྐྱེན་ལ་ཕན་ཐོགས་ཡོང་བའི་རེ་བ་གནང་གི་འདུག། And raise funds for the charity, I should write my story about the transition ཨ་ནེ་པད་མ་བདེ་སྐྱིད་ལགས་ཀྱི་མི་ཚེའི་མྱོང་བ་བརྗོད་པའི་དཔེ་དེབ་དེ་ད་ལོའི་སྤྱི་ཟླ་4པའི་ནང་དཔར་སྐྲུན་འགྲེམས་སྤེལ་འགོ་བཙུགས་པ་ནས་ད་བར་དཔེ་དེབ་6000ལྷག་བཙོངས་ཟིན་འདུག་ལ། དཔེ་དེབ་དེ་ལོ་ངོ་20འི་སྔོན་ལ་ཨིན་རྡུ་ནི་ཤི་ཡའི་ནང་ཇག་རྐུན་ཞིག་གིས་ཁོ་མོའི་ཐོག་འཇིགས་སྐུལ་གྱི་བྱ་སྤྱོད་སྤེལ་བའི་ནང་ཚན་ནས་འགོ་འཛུགས་བྱས་འདུག། The man with the gun got me from behind, placed his hand over my mouth. 1997ལོར་ཁོ་མོས་ཧོང་ཀོང་གི་འཛམ་གླིང་དངུལ་ཁང་ཞེས་པར་ལས་ཀ་བྱེད་བཞིན་པའི་དུས་སུ། ཨིན་རྡུ་ནི་ཤི་ཡའི་རྒྱལ་ས་ཇ་ཀར་ཊ་གི་ནང་དངུལ་ཁང་གི་ལས་དོན་ཆེད་སྐྱོད་སྐབས། ཁོ་མོའི་སྡོད་གནས་མགྲོན་ཁང་ནང་ལག་ཏུ་མེ་མདའ་བཟུང་བའི་ཇག་རྐུན་ཞིག་འཛུལ་ཡོང་ནས། མེ་མདའི་ཁ་ཁོ་མོའི་བྲང་ཁར་གཏད་དེ། འཇིགས་སྐུལ་འོག་ཁོ་མོའི་རྒྱན་ཆ་དང་བཅས་པའི་ཅ་དངོས་ཡོངས་རྫོགས་ཕྱིར་བསྔོགས་པ་སོགས་ཁོ་མོར་འཇིགས་སྣང་སྐྱི་གཡའ་བ་ཞིག་བྱུང་ཡོད་འདུག་ལ། མཐར་ ཇག་རྐུན་དེ་ཉེན་རྟོག་པའི་མེ་མདའི་འོག་འཆི་ལམ་དུ་བསྐྱལ་ཡོད་པ་དང་། དོན་རྐྱེན་དེས་ཨ་ནེ་པད་མ་བདེ་སྐྱིད་ལགས་ཀྱི་སེམས་ཁམས་ལ་གནོད་འཚེ་ཆེན་པོ་ཕོག་ནས་ལོ་ཤས་རིང་སེམས་གཅོང་གི་གནས་སུ་ལུས་ཡོད་འདུག། And I felt such sorrow. Such sorrow for this man, such sorrow for this situation. ཨ་ནེ་པད་མ་བདེ་སྐྱིད་ལགས་ཀྱིས་སེམས་གཅོང་གི་དཀའ་ངལ་དེ་ལས་ཐར་ཐབས་སུ་བྱེད་ཐབས་གང་ཡོང་གནང་འདུག་ལ། ཕྱིས་སུ་ཁོ་མོས་དངུལ་ཁང་གི་དངུལ་རྩིས་ཞིབ་འཇུག་པའི་ལས་གནས་ནས་དགོངས་པ་ཞུས་ཏེ་ནང་ཆོས་ཉམས་ལེན་བྱེད་འགོ་བཙུགས་ཡོད་ཅིང་། མཐར་ནང་པའི་བཙུན་མའི་སྡོམ་པ་བླངས་པ་སོགས་སེམས་རྒྱུད་འདུལ་སྦྱང་གི་བརྒྱུད་རིམ་ཁྲོད་སེམས་གཅོང་གི་དཀའ་ངལ་ལས་ཡོངས་སུ་གྲོལ་ཡོད་འདུག་ལ། ཨ་ནེ་པད་མ་བདེ་སྐྱིད་ལགས་ཀྱིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་གསུང་ཆོས་ཐེངས་མང་ཞུས་མྱོང་ཡོད་པ་མ་ཟད། གོང་ས་མཆོག་གི་དཔེ་དེབ་མང་པོ་བཀླགས་པ་ལས་བྱིན་རླབས་བསམ་གྱིས་མི་ཁྱབ་པ་ཐོབ་ཡོད་སྐོར་གསུངས་བྱུང་། I have attended His Holiness's teachings and I've read many of his books. གོང་ས་མཆོག་གི་མཛད་པས་ང་ལ་སེམས་འགུལ་ཆེན་པོ་ཐེབས་བྱུང་། གང་ཉིད་ཀྱི་ཡིད་དབང་འཕྲོག་པའི་མཛད་འཕྲིན་དག་ནི་བརྗོད་ཀྱིས་མི་ལང་བ་ཞིག་རེད། གོང་ས་མཆོག་གི་གསུང་ཆོས་དང་བཀའ་སློབ་ལས་མི་ཚང་མར་བྱིན་རླབས་བསམ་གྱིས་མི་ཁྱབ་པ་ཐོབ་ཀྱིན་ཡོད་ལ། གང་ཉིད་ཀྱིས་མི་རྣམས་ལ་གསུང་ཆོས་གནང་སྐབས་ཧ་ཅང་གོ་བདེ་བོ་གི་ཐོག་ནས་འགྲེལ་བཤད་སྐྱོན་སྟངས་དེས་ང་རང་ལ་ཁོང་ནི་སངས་རྒྱས་དངོས་ཡིན་པའི་ཚོར་བ་ཡོང་གི་འདུག་ལ། གང་ཉིད་ནི་འཛམ་བུ་གླིང་གི་སྐྱེས་བུ་དམ་པའི་དཔེ་མཚོན་ཁོ་ན་དེ་རེད་བསམ་གི་ཡོད། ཨ་ནེ་པད་མ་བདེ་སྐྱིད་ལགས་ཀྱིས་བྱམས་བརྩེ་ཞེས་པ་དེ་ཁ་ནས་བཤད་པ་ཙམ་མིན་པར། དོན་ལ་གནས་པའི་ཉམས་ལེན་གནང་རྒྱུའི་སེམས་ཐག་བཅད་དེ། འབྲུག་ཡུལ་དུ་དབང་པོ་སྐྱོན་ཅན་གྱི་བྱིས་པ་གཙོ་བོར་གྱུར་པའི་རོགས་སྐྱོབ་མཁོ་བའི་མི་རྣམས་ཀྱི་ཆེད་དུ་ཐེབས་རྩ་ཁང་གསར་འཛུགས་བྱས་པས་མ་ཚད། ད་ལྟ་དེ་དག་གི་ཆེད་དུ་སློབ་གྲྭ་ཞིག་གསར་རྒྱག་བྱེད་བཞིན་ཡོད་འདུག། ཨ་ནེ་པད་མ་བདེ་སྐྱིད་ལགས་ཀྱི་སྐྱ་མིང་ལ་ཨེ་མ་སི་ལེ་ཏི་ཟེར་བ་དང་། ཁོང་གི་མི་ཚེའི་སྐོར་གྱི་དཔེ་དེབ་བཅིངས་པ་ལས་གྲོལ་བ་ཞེས་པ་དེ་ཨེ་མ་ཟོན་དྲ་རྒྱ་བརྒྱུད་བཙོང་བཞིན་ཡོད་ཅིང་། དཔེ་དེབ་འདིར་ཀློག་པ་པོ་མང་པོས་དགའ་མོས་ཆེན་པོ་བྱེད་བཞིན་ཡོད་ཅིང་། དེ་དག་གྲས་ཀྱི་གཅིག་སྟེ་སེ་ར་ཟེར་བའི་བུད་མེད་ཅིག་གིས་དཔེ་དེབ་འདིར་བསྔགས་བརྗོད་ཆེན་པོ་བྱས་འདུག། དཔེ་དེབ་འདི་ཧ་ལས་པའི་ཡག་པོ་འདུག། དངོས་ཡོད་གནས་ཚུལ་དྲང་བོར་བྲིས་པའི་དཔེ་དེབ་ཅིག་རེད། ངས་ཡང་བསྐྱར་ཀློག་འདོད་ཡོད། ང་རང་ནང་ཆོས་ལ་དོ་སྣང་བྱེད་མཁན་ཞིག་ཡིན་ལ། དེ་ལས་མི་ཚེ་སྐྱེལ་སྟངས་གསར་བ་ཞིག་ཐོབ་བྱུང་། ཡང་དེབ་འདི་ཀློག་པ་པོ་ཞོ་ཨེ་བུ་ཡིས་དེབ་དེའི་ནང་དུ་མི་ཚེའི་རིན་ཐང་གི་མིག་དཔེ་མང་པོ་ཞིག་ཡོད་སྐོར་འདི་གར་བརྗོད་བྱུང་། Amazing. It's an amazing story. It's a story of an ordinary life and the way it changes. དཔེ་དེབ་འདི་ངོ་མ་དཔེ་མི་སྲིད་པའི་ཡག་པོ་འདུག། དོན་རྐྱེན་ཟིག་ག་བརྟེན་ནས་མི་དཀྱུས་མ་ཟིག་གི་མི་ཚེར་འདི་ལྟ་བུའི་འགྱུར་ལྡོག་ཐེབས་པའི་སྐོར་གྱི་དཔེ་དེབ་ཀློག་པར་ཧ་ཅང་གི་སྤྲོ་སྣང་ཆེན་པོ་བྱུང་ལ། འདི་ནི་མི་ཚེ་གི་ཉམས་མྱོང་ལེགས་པོ་ཟིག་ཡིན་ཞིང་། མི་རྣམས་ཀྱིས་ངེས་པར་དུ་ཀློག་འོས་པ་ཟིག་འདུག། ཡང་དཔེ་དེབ་འདི་ཀློག་པ་པོ་སུའུ་གིས་ཨ་ནེ་པད་མ་བདེ་སྐྱིད་ལགས་ཀྱིས་སྤྱང་གྲུང་ལྡན་པའི་ཐོག་ནས་རང་ཉིད་ཀྱི་མི་ཚེར་ཐུན་མོང་མ་ཡིན་པའི་འགྱུར་ལྡོག་འདི་ལྟ་བུ་བཏང་བ་དང་། དེས་རང་ཉིད་གཅིག་པུ་ཙམ་མ་ཡིན་པར་མི་གཞན་ལའང་ཕན་ཐོགས་པ་ཞིག་བྱུང་ཡོད་པ་སོགས་དཔེ་དེབ་འདི་ཀློག་པར་སྤྲོ་སྣང་ཆེན་པོ་བྱུང་ཞེས་འགྲེལ་བརྗོད་བྱས་བྱུང་། But the fact that she turned her life around as a result of this extraordinary experience shows. ཨ་ནེ་པད་མ་བདེ་སྐྱིད་ལགས་ཀྱིས་ཁོང་བོད་ནང་དུ་ཕྱིན་མྱོང་མེད་ཀྱང་། བོད་སྐོར་གྱི་དེབ་དང་བོད་མིའི་སྒྲུང་སོགས་མང་པོ་ཀློག་ཡོད་ལ། བོད་མི་ཚོས་འཇིག་རྟེན་འདིར་བྱས་རྗེས་ཆེན་པོ་བཞག་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཟེར། ཨ་ནེ་ཁོང་ལ་ལོ་11་ཅན་གྱི་བུ་གཅིག་ཡོད་པ་དེ་མི་འགྱངས་བར་གཏན་སྡོད་སློབ་གྲྭར་བསྐྱལ་འཆར་ཡོད་ཅིང་། དེ་ལྟར་བྱས་ཚེ་ཨ་ནེ་ཁོང་གིས་འབྲུག་ཡུལ་དུ་ནང་ཆོས་སློབ་གཉེར་ཐོག་དུས་ཚོད་མང་ཙམ་གཏོང་ཐུབ་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་བྱུང་། ད་ལྟ་ཨ་ནེ་པད་མ་བདེ་སྐྱིད་ལགས་ཀྱིས་ནང་ཆོས་ཉམས་ལེན་དང་བོད་ཡིག་སློབ་སྦྱོང་སོགས་གནང་བཞིན་པ་དང་། གཞན་ཕན་གྱི་ལས་དོན་བསྒྲུབ་རྒྱུ་གཙོ་གཉེར་བྱ་རྒྱུ་ཡིན་སྐོར་གསུངས་བྱུང་། ཨ་ནེ་པད་མ་བདེ་སྐྱིད་ལགས་ཀྱི་མི་ཚེའི་ལོ་རྒྱུས་ཀྱི་དཔེ་དེབ་དེ་དབྱིན་ཡིག་ནས་འཇར་མན་དང་ཨི་ཊ་ལི། ཅེཀ་བཅས་ཀྱི་སྐད་ཡིག་ནང་དུའང་བསྒྱུར་ཡོད་པ་རེད། གསན་མཁན་རྣམ་པ་ཚོ། ད་ཐེངས་ཀྱི་བུད་མེད་ཀྱི་ལེ་ཚན་འདི་ཕྱོགས་བསྒྲིགས་དང་རྒྱང་སྲིང་ཞུ་མཁན་རྡོ་རྗེ་མཚོ་དང་། བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། རྣམ་པ་ཚོས་ལེ་ཚན་འདི་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། དེ་རིང་གི་གསར་འགྱུར་གལ་ཆེ་ཁག་ནི། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུའི་བླ་ཆེན་བི་ཤོབ་ཀྲུའུ་ཀྲུའུ་མཆོག་སྐུ་ཚེ་རིང་པོར་བཞུགས་རྒྱུའི་ཐུགས་སྨོན་གནང་བ་དང་། ཡང་བཞུགས་སྒར་རྡ་རམ་ས་ལར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་མཇུག་བསྒྲིལ་ཏེ། སྐུ་ཚབ་དོན་གཅོད་ཁག་གི་ཚོགས་འདུ་སྐོང་ཚོགས་གནང་བཞིན་ཡོད་པ། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་རྒྱ་རིགས་ནང་ཤུགས་རྐྱེན་ཆེན་པོ་བཟོ་བཞིན་ཡོད་པ། རྒྱ་རིགས་དགེ་རྒན་ཆེན་མོ་ཤང་མིང་གིས་གསུངས་པ་སོགས་རེད། ང་ཚོའི་གཟའ་ཕུར་བུའི་ལས་རིམ་ཁག་ཞུས་ཚར། གཟའ་འཁོར་རྗེས་མར་མཇལ་ཡོང་། བདེ་པོར་བཞུགས།